仁增卓玛，青海互助华锐人，藏族著名歌手。从小跟着母亲学习唱歌的她，以过人的天赋和勤奋执着的追求，成为藏区最受欢迎的女歌手之一。2010年起，为了当地的传统文化能更好地得到传承，她在老家多个村子为孩子们开办了母语学习班，让母语之声重新荡漾在家乡的山水之间。 ད་ཐེངས་ལྷ་ས་ཡོང་དོན་གཙོ་བོ་འདི་གློག་བརྙན་གཙང་བོ་གི་འགྲེམས་སྟོན་དེ་ཡོང་ནི་ར། ལྷ་ས་ནས་ཟླ་བ་9་བ་ནང་ཐེངས་མ་གཅིག་སྟོན་ནི་རེད། རེད་རེད། ད་དེ་འགྲོ་གི་ཟླ་བ་9་བ་ནང་ང་འདི་ང་ཐེ་ཝན་ན་ཅིག་སོང་ནི་རེད་མོ། དེ་གི་དུས་ཚོད་དེ་ནི་ང་ཅབ་ཅིག་ག་ཁྱི་སོང་ནི། དེ་གི་ད་དུས་ཚོད་གི་ལ་ཁ་ནས་ལ་མ་མ་སོང་དེ་གི་དེ་རིང་ང་ཡོང་མ་ཐུབ་ནི་རེད། ཁོ་ན་ན་ཁྱོད་གཙང་བོ་འདི་ཁྱོད་གློག་བརྙན་འཁྲབ་ནོ་གི་གློག་བརྙན་གཉིས་པ་མོ་རེད་ཟེར་ག་ཡིན་ནི་རེད། གློག་བརྙན་དང་པོ་གང་རེད། ད་འདི་གློག་བརྙན་དང་པོ་མོ་དབུགས་ལམ་གྱི་ཉི་མ་ཟེར་གོ་ནོ་དེ་རེད། དེ་སྔ་ན་ཁྱེད་ཅང་གློག་བརྙན་འདྲ་བརྙན་འཕྲིན་འདྲ་དེ་མོ་འཁྲབ་ནི་མེད་པ། དེ་སྔ་ན་ཅང་འཁྲབ་མ་མྱོང་། ཁྱོད་འཁྲབ་སྟོན་གི་ཕྱོགས་གི་དེ་མོ་སློབ་སྦྱོང་ཡིན་ནི་མེད་པ། སློབ་སྦྱོང་ར་ཡིན་མ་མྱོང་། དེ་ཡིན་རུང་ད་གློག་བརྙན་འཁྲབ་རྒྱུ་འདི་ཆོག་རང་ག་ཉམས་མྱོང་ར་དེ་མོ་ཡོད་ནི་མ་རེད། སློབ་སྦྱོང་ར་དེ་ཅིག་ཡོད་ནི་མ་རེད། དེ་གི་ད་འདི་དབུགས་ལམ་གི་ཉི་མ་དེ་འཁྲབ་དེ་གི་དེའི་ནང་ཡང་ཅིག་སྔོན་ན་ཕལ་ཆེར་ཁི་ཆོ་གཞན་པ་བཙལ་ཡོད་ས་ཡོད་གི། དེ་གི་ད་ཁི་ཆོ་གི་གློག་བརྙན་དེ་འཁྲབ་པའི་ང་ཡོད་ས་དེ་ཟིག་ག་ཐོན་ནོ་ནི་ད་ཁི་ཆོ་ལོ་རྒྱག་ཉི་མ་ཆི་ཁི་ཆོ་ཅིག་ཡོང་ནི་ཨེ་བ་སི། དེ་གི་ད་ང་ཅིག་རང་ཅིག་དུས་ཚོད་ཐུང་ཐུང་ནང་ཅིག་ཐག་བཅད་ལས་སོང་ནི་དེ་མོ་ཟིག་ད་དེའི་ནང་ན་ར་ཅིག་ཞ་ཡི་ཞིག་ལ་ཡོད་གོ་ནི་དེ་མོ་ཟིག་ཡིན་ནི་རེད། ད་ཐེངས་གི་གློག་བརྙན་འདི་གཙང་བོ་འདི་དུས་ཚོད་ཆི་མོ་ཟིག་གི་ནང་དུ་ཕབ་སྐྲུན་ཡིན་ནི་རེད། ད་དུས་ཚོད་གི་སྔོན་གཞུག་ཆ་ཚང་ད་ཕལ་ཆེར་ལོ་3་འདྲ་མོ་ཟིག་འགོར་སོང་ཟིག་ཡ། ད་ཐེངས་གི་གཙང་བོ་འདྲ་སྔོན་གི་དབུགས་ལམ་གྱི་ཉི་མ་གཉིས་ཀ་མི་འདྲ་མོ། གཙང་བོ་ནང་ན་ཁྱོད་འཁྲབ་རྒྱུ་མང་གི་མོ། དེ་ད་ཁྱེད་གློག་བརྙན་འཁྲབ་གོ་དེ་དེའི་བརྒྱུད་རིམ་ནང་གི་དེ་དཀའ་ཁག་ཆེ་ཤོས་ཟིག་གི། དཀའ་ཁག་ཆེ་ས་ནི་མོ་གང་ཡིན་འདུག་མགོ་མ་མགོ་འདི་ནང་ང་ཞུགས་ཁུར་ད་ཚོ་རང་ག་ངོ་མ་ཅང་གི་ཞིག་སེམས་ཁུར་འདྲ་མོ་ཟིག་ཟིག་བརྗེ་གི་ཡ། ད་ངས་ཅིག་བ་རྗེ་ཡིན་ན་མི་བ་རེད་ན་དེ་མོ་ཟིག་བསམ་གྱི་ཟིག་ད་དེ་ནང་ཡང་འདྲེ་ཆུང་ད་ཚོ་དེ་ནང་གི་ད་ཆི་ཟེར་མགོ་དཀའ་ཁག་ཟེར་ན་ད་དཀའ་ཁག་ག་ཡང་ལྟད་མོ་ལྟད་མོ་ཡིན་ལ་ཡང་ཅིག་དེ་ནང་འདྲེ་ས་ཚོ་ཡང་ལྟད་མོ་ལྟད་མོ་མེད་འཇོག་ནི་འདྲ་མོ། ད་ཨ་ཐུར་གི་འགན་དེ་སེམས་ཁུར་ཆེ་བོ་ད་དེ་རེད། ད་ངས་ཨ་མ་ཟིག་འཁྲབ་དགོས་ར། ད་འདི་ཨ་མ་ཆི་གི་འཁྲབ་དགོས་ར་ན་ད་ཞི་མོ་ར་ང་གཉིས་ཀ་རིག་ར་མ་མྱོང་ཟིག་པས། ངེད་གཉིས་བྱུང་ང་དེ་ཐོན་རོགས་གི་གློག་བརྙན་འཁྲབ་རྒྱུ་ཟིག་རེད། དེ་ཐོན་རོགས་གི་བྱུང་དབྱངས་ཅན་ལྷ་མོ། དབྱངས་ཅན་ལྷ་མོ་རིག་ར་མྱོང་ཡོད་མ་རེད། ད་ལྟ་ཞི་མོ་ཆི་མོ་ཟིག་ནི་རེད་ཤེས་ནི་མ་རེད། ད་ལྟ་ཨ་མ་ཟིག་འཁྲབ་དགོས་གི་བསམ་ནས་སེམས་ན་དེ་མོ་ཅིག་སེམས་ཁུར་འདྲ་མོ་ཡོད་རྒྱུ་ཡོད་གི། དེ་ག་ད་ང་ད་ཐོན་རེ་ད་ཚོ་ཁི་ཆོས་ཨ་མ་ཟིག་རེད་ད་གཙོ་བཞག་ཡོད་གི་ཡ། ཁྱོད་ཨ་མ་ཟིག་ཅིག་ཟིག་ཡོང་ནི་རེད་ཟེར་ནས། ཨ་མ་ཟིག་མ་ཟིག་ཡོང་ ཨ་མ་ཟིག་མ་ཟིག་ཡོང་རྒྱུ་རེད་ཟེར་ནས་ད་ཁི་ཆོས་གཙོ་བཞག་ཡོད། ད་ང་ཡ་ར་སོང་ཚིག་གི་རང་ཞི་མོ་གི་ར་ང་རིག་ཚིག་གི་ད་ཨ་མ་ཁྱོད་ཡོང་ནི་ཟེར་རེད། དེ་གི་ཟེར་གི་ཡ། ད་ཐོག་དང་ཞི་མོ་གི་ཨ་མ་ཟེར་གི་ད་ཚོ་ངས་ཅིག་ཨ་ར་ཟེར་མི་ཤེས་ནི་ར། ཅིག་ངོ་ར་ཅིག་ཚ་ནི་ན་མོ་ཡང་སེམས་ཟིག་ནི་སེམས་འགུལ་འདྲ་ཐེབས་ནི་ན་མོ་ཨ་རེད། ཅིག་ངོ་མ་ཅང་གི་ཞ་ཡི་ཆུང་ཆུང་ཟིག་གི་ངོ་མ་རང་གི་ཅིག་རང་གི་ཨ་མ་ཡིན་ནི་འདྲ་མོ་ཞིག་གི་འདང་ཟིག་ཡོད་ནི་དེ་མིན་ཅིག་ཁིར་གི་སྐད་གདངས་ཟིག་འཇམ་པོ་ཟིག་གི་རང་ཅིག་ཨ་མ་ཟེར་རེ་ཅིག་ཆུང་ད་ཚོ་རང་ག་ངོ་ར་ཚ་ནི་འདྲ་མོ་ཡང་ཅིག་འཚབ་ར་འཚབ་ནི་འདྲ་མོ་ཡང་ཅིག་དགའ་ར་དགའ་ནི་འདྲ་མོ་དེ་མིན་ཚོར་བ་ཟིག་གི་སྐོར་ཅིག་ཟིག་སྟེར་གི་ཡ་དེ་མོ་ཟིག་ཡིན་ཐལ། དབྱངས་ཅན་ལྷ་མོ་ཁྱོད་སྔོན་ན་བརྙན་འཕྲིན་ནང་གི་དེ་མོ་དེ་གླུ་ལེན་གོ་ནོ་རིག་གི། འཁྲབ་ཁྲིད་པ་ར་ཁིར་ཚང་གི་ཡུལ་གི་མྱི་རིགས་ཀྱི་ཡོད་ཁ། མི་རིགས་ཀྱི་བཤད་ལས་གོ་སོང་ནི་མིན་ནི། ངི་ཆོ་འདི་གློག་བརྙན་འདི་འཁྲབ་སྐོར་ད་ཚོ་མི་ཚང་གི་ཡུལ་ནས་བསྡད་ནི་རེད་མོ། དེ་ད་ཁིར་ཚང་ན་གློག་མེད་གི། གློག་བརྙན་འདི་ད་མེད་གི། བརྙན་འཕྲིན་མེད་གི་མོ། ཁིར་ཚང་གི་ཕལ་ཆེར་ལ་ཞི་མོ་གི་གློག་བརྙན་འདི་ར་ཚོ་བལྟས་མྱོང་ཡོད་ཀྱི་མ་རེད། ཕལ་ཆེར་དེ་མོ་ཟིག་ཡིན་ད་ཡ། ད་རང་མི་རིགས་ར་རྒྱུན་གི་ཨོ་ཁྱོད་གླུ་མ་རྩ་ཡ་ཟིག་ཡིན་ནི་རེད་ཟེར་ག་ཟིག་རེད། དེ་གི་བཤད་གི་ཡ་མི་རིགས་ར་ང་། རེད། གླུ་བ་ཡིན་ན་བཤད་ན་གློག་བརྙན་འདྲ་ཁྱོད་གློག་བརྙན་འཁྲབ་སྟོན་ཡེད་གོ་ནོ་ར་གླུ་བ་ཟིག་ཡིན་བཤད་ན་ཁི་ལས་ཀ་གཉིས་ཀ་མ་འདྲ་ས་གཙོ་བོ་གང་འདུག་ད་ངི་ཆོ་རྒྱུན་གི་གླུ་བླངས་གར་ཐོག་ཏུ་ནས་འཇོག་གི་ཐ་ཚོ་ཆི་མོ་ཡིན་ན་ད་རང་གི་གླུ་ཚིག་འདང་བཞག་རྒྱུ་ར་རང་གི་རྣམ་འགྱུར་དུ་ཅིག་ཆེན་པོ་འདྲ་མོ་ཡིན་རེད་ཟེར་གི་ནོར་གོ་ཅིག་རྣམ་ཤེས་གཏད་དུ་ལ་ཆེན་པོ་འདྲ་མོ་ཡིན་གོ་ག་རེད། དུ་ལོབས་སོང་བས་ད་ཐོག་དང་ཕ་སྐོར་ཐ་ཚོ་ད་རང་གི་དེ་གློག་བརྙན་ཕ་སྐོར་ཐ་ཚོ་ད་ད་གཉིས་ཀ་ད་ཅིག་མི་འགྲིག་གི། ཨ་ཐར་གི་ད་རང་གི་མི་ཤེས་གི་མོ། ཐོག་དང་རང་གི་ར་ཅིག་ཆེན་པོ་ཡིན་ལོབས་སོང་ན་ར་ད་འཁྲབ་ཁྲིད་པ་གི་དེ་གོ་ནི་མ་རེད། དེ་ཉན་ནི་མ་རེད། ཡིན་ན་མིན་ན་འཚོ་བ་ཁྲོད་ནས་ཆི་མོ་ཟིག་ན་ད་ཡིན་ན་མིན་ན་ལྷོད་དགོས་ནི་རེད། འཚོ་བ་ཁྲོད་ནས་ཁྱོད་དུ་མོ་ཆེན་པོ་ཟིག་ལེན་རྒྱུ་ས་མི་འཇུག་གི་རེད། དུ་མོ་ཟིག་ཡིན་དགོས་ནི་རེད་ཟེར་ནས་ད། ད་ལྟ་ཙི་གེ་ཟིག་ཅིག་ཁ་ཁ་ཟིག་རེད། ཉན་མཁན་རྣམ་པ་ཟེར་ན་ཆོག་ལྟ་མཁན་རྣམ་པ་ཟེར་ན་ཆོག་ཐེངས་དང་པོ་རིག་རྒྱུ་ང་ཆེ་དེ་མཚོ་སྔོན་བརྙན་འཕྲིན་ཁང་གི་མ་ཁུག་དང་པོ་ལྷན་འཛོམས་ཟེར་དུ་མོ་སྤྲོ་ཚོགས་ཚོགས་མོ། ཨོ་རེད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 ། ཆུང་འདྲིས་བྱམས་པ་ཟེར་གོ་དེ་བླངས་འདུག་ཨོ་རེད། ད་འདི་འདི་རེད། ད་ཡུལ་ཤུལ་གི་གང་གི་སྤྲོ་གི་དམངས་གླུ་ཟེར་མོ། ཨོ་སྤྲོ་གི། དེ་དུས་ན་ཁྱོད་སློབ་མ་ཡིན་ནི་ཟེར་གི་རེད། རེད། ད་ལྟ་སློབ་མ་ཟེར་གོ་ནོ་ར་ད་ངས་འདི་དུས་སྐབས་དེ་ད་མཚོ་སྔོན་གི་སྒྱུ་རྩལ་སློབ་གྲྭ་ནང་ནས་ཅིག་ག་ཡེ་གོ་ནོ་ར་སློབ་སྦྱོང་འདི་འདྲ་མོ་ཟིག་གི་ད་ཡོད་ནི་རེད། རེད་རེད། སློབ་གྲྭ་ནང་གི་དམིགས་བསལ་གི་རོལ་དབྱངས་གི་སྐོར་སྦྱངས་ནི་ར། རེད་རེད་རེད། ད་གླུ་དེ་བཤད་ལས་ཡོང་ན་ད་དེ་ཕལ་ཆེར་ངས་ཐོག་དང་པོ་འདྲ་བླངས་ནི་གླུ་འདྲ་མོ་ཡིན་ནི་རེད། ད་ཐོག་དང་པོ་དང་པོ་བཤད་ཡོང་ན་ང་ག་གི་ད་དེ་རྒྱ་ནང་གི་དེ་མོ་གླུ་དབྱངས་འགྲན་བསྡུར་ཟིག་གོ་ནི་ར། དེ་མོ་ཟིག་ག་ཞུགས་རྒྱུ་གོ་སྐབས་ཟིག་ཞིག་བཏང་ངས། ད་དེ་ད་ཡུལ་ན་ཡོད་ནི་རེད་མོ། རེད་རེད། དེ་གི་དེ་མོ་ཟིག་གོ་སྐབས་ཟིག་ག་ཞུགས་གི་དེ་ནས་གར་སྟེགས་ཟིག་བླངས་ངས། རིག་གནས་ཁང་ཟེར་གོ་ནི་ཨེ་རེད། ད་དེ་文化馆ཅན་གོ། ཨོ་རེད། དེའི་ནང་ང་བྱ་བ་བྱིན་ད་མོ། དེ་ནས་ད་རང་ག་ཅིག་མི་ལོབས་གི་ཟེར་གོ་ནི་རེད་གོ། རེད། ཅིག་བོད་མང་མེད་གི། གང་ཆོ་དང་མ། ད་ཧོར་ཀྲོའུ་བོད་རིགས་རང་སྐྱོང་རྫོང་ར། གཞུག་ནས་ད་བོད་རིགས་གཉིས་ཀ་བླངས་བཏང་ནི་རེད་མོ། གཞུག་ནས་ད་ཧོར་རིགས་རང་སྐྱོང་རྫོང་དེ་ཡི་བཏང་ནི་རེད། ད་གཙོ་བོ་འདི་ཧོར་གི་རིག་གནས་གཙོ་བོ་ཡིན་གོ་ནི་རེད། དེ་ནས་ད་རང་གི་ཧོར་སྐད་མི་ཤེས་གི། ཧོར་གི་རིག་གནས་དེ་མི་ཤེས་གི། དེ་ད་ན་ད་ཙིག་ཙིག་དཀའ་གི། ད་རང་གི་ར་ཅིག་ད་ངས་ཐབས་ཤེས་འཐེན་ནས་འདི་ས་ཆ་འདི་ཧན་ཆད་ཅིག་ག་ཅིག་རྒྱུ་ས་ཟིག་ཨ་ནི་ཅི་ཧ་ལ་ཙེ་ཡེ་དགོས་ཀྱི་རེད་བསམ་ནས། དེ་གི་ད་ང་འདི་གཟའ་ཉི་མ་གི་དུས་ཚོད་བེད་སྤྱོད་བཏང་དང་ངས་ད་ཟི་ལིང་ང་སོང་སློབ་སྦྱོང་རེ་ཡེད་དུ་མེད་ད་ནི་རེད། གཙོ་བོ་རོལ་མོ་གི་ཕྱོགས་གི་ཆེད་ལས་གི་དེ་ཐད་ཆེན་དགོས་ར། ད་དེ་ཁིར་གི་ཤེས་བྱ་གི་ཕྱོགས་གི་ཙིག་ཡིན་ར། ད་དེ་ཧན་ཆད་གི་ད་གཙོ་བོ་གླུ་ལེན་རྒྱུ་གི་ཕྱོགས་གི་ཙིག་ཙིག་སློབ་སྦྱོང་ཡིན་ནི་རེད་མོ། བོད་ཡིག་གི་ད་ཐ་ནས་སྦྱོང་ནི་མ་རེད། བོད་ཡིག་ང་ཡུལ་ན་ཡོད་དེ་གི་སྦྱོང་ནི་རེད། ད་ང་ཆོ་དེ་ན་ཡང་བོད་ཡིག་གི་སློབ་གྲྭ་ཡོད་ནི་མ་རེད་ད། ཨ་མྱེས་སོ་ཡང་མྱེས་སོ་གི་རང་ངེད་ཀྱི་ཁྱིམ་ནས་ཅིག་བླ་མ་མང་འཁྲུངས་བ་ཟེར་རེད། དེ་བཤད་སོ་གི་ད་ཧྲ་ས་ཆི་ཟེར་གི་ཟེར་ན་ད་སྡེ་བ་ནང་ན་མང་ཆེ་ཤོས་ད་བོད་ཡིག་མི་ཤེས་གི། དེ་ཡིན་རུང་ད་ངེད་ཀྱི་ཁྱིམ་ཚང་ནང་ནས་ད་ངེད་ཀྱི་ཨ་ཡེ་ར་ད་ཨ་ཕ་ཨ་མ་ཆོ་གི་ཅིག་བོད་ཡིག་ཙིག་ཙིག་ཤེས་ཀྱི་ན་ད་ཁ་ཏོན་ཡེད་རྒྱུ་ར་ཆོས་ཡེད་རྒྱུ་གི་ཙིག་ཙིག་ཕན་ཐོགས་ཨེ་ཡོད་ལ་ཟེར་རེད། དེ་གི་སྦྱོང་གི་བཅུག་ནི་རེད། ནི་ད་གཞུག་ནས་རྫོང་ཐོག་ནས་ད་བྱ་བ་མ་ལས་སྤྱིར་བཏང་ཟི་ལིང་ང་སོང་ནི་རེད་མོ། ཟི་ལིང་ང་ཐོན་ནས་ད་བོད་ཡང་རིག་རྒྱུ་མང་གི། བོད་ཆོ་འདྲ་འདྲའི་ས་ར་ཅིག་བྱ་བ་བྱེད་ལས་རྒྱུ་གི་གོ་སྐབས་ར་མང་གི། དེ་གི་ད་བོད་ཡིག་དང་ཡང་ཕྱིར་ར་རང་གི་དཔེ་ཆ་རེ་བཙལ་ནས་ཅིག་སྦྱོང་རྒྱུ་ར་རང་གི་མི་ཤེས་ན་ཡང་འདྲི་ས་ར་ད་ཞིག་སྟབས་བདེ་རེད། བོད་ཡིག་ཡང་དེ་ནས་བས་ལ་ཡང་ཕྱིར་ར་ཅིག་རང་གི་ད་རོགས་ད་དེ་གི་བོད་ཡིག་ཧ་ར་མ་ང་ཟིག་ནི་གོ་ཅིག་ལྟ་གི་ད་ནི་དེ་མོ་ཟིག་རེད། ཟི་ལིང་གི་རོལ་དབྱངས་སྦྱངས་ནས་ལོ་ཆི་མོ་ཟིག་སྦྱངས་དང་སློབ་གྲྭ་ནང་གི། ད་འདི་མགོ་མ་མགོ་ང་རྫོང་ཐོག་ན་ཡོད་དེ། 武警青海纵队 རེད་པ། དམག་གི་ལས་ཁུངས་ཁུར་ཆོ་གི་ད་ཅི་སི་ཚོགས་པ། ངའི་དགེ་རྒན་ད་དེའི་ནང་གི་འགོ་བ་རེད། ད་དགེ་རྒན་གི་ད་ངས་ཆོ་ཞིག་སྐད་གི་ཕྱོགས་ནས་ར་ད་ཆ་རྐྱེན་ཞིག་ཧྲ་གི། ལོ་ར་ཆུང་གི། དེ་གི་ཅིག་རང་གི་ད་འདི་རོལ་མོ་ཕྱོགས་གི་ཟེར་གོ་ནོ་གོ་ལྷན་སྐྱེས་གི་ཡོན་ཏན་དེ་ར་ཡོད་གི། ད་སྐད་གི་ཚོད་འཛིན་རྒྱུ་ལ་ཁ་ར་ད་ཕྱོགས་གང་ཚད་ཙམ་ནས་བལྟས་རུ་སོང་ན་ཁྱོད་ཞིག་ལྷན་སྐྱེས་གི་ཡོན་ཏན་འདི་ལྡན་ནི་ཟིག་ཡིན། ད་ར་ད་དུ་ཁུ་རུ་གི་བལྟས་ནི་ད་ན་བ་ནི་མ་རེད། མྱི་ཚེ་གཅིག་གི་འདང་ནི་མ་རེད། ཡིན་ནམ་ན་སློབ་སྦྱོང་ཟིག་ཡེད་རྒྱུ་ན་ཧྲ་རྒྱུ་རེད། ད་ཁྱོད་རང་གི་བལྟས་ར་ཁྱེད་ཀྱི་ཅིག་དེ་ཕྱོགས་གི་ཅིག་སློབ་སྦྱོང་ཡེད་རྒྱུ་བསམ་ན་ཁྱེད་ཆོ་གཙོ་བོ་སློབ་རིམ་མི་དགོ། རེད་རེད། དུ་ཟིན་ད་ངོ་མ་ཅང་གི་དུ་དེ་ག་རང་གི་ཁ་ར་ཞིག་གི་མེད་གི་ཨེ་ད་ཞིག་གི་ཅིག་གི་དཀའ་ངལ་ཞིག་གི་འཚོ་བ་ལ་ཁ་ནས་དཀའ་གི། དུ་གི་ད། ཨོ་ད་རང་གི་ར་ད་རང་གི་ར་ཅིག་སློབ་སྦྱོང་ཟིག་ཡེད་དགོ་གོ་བསམ་མེད་ད་ཡོད་དུས་ཟིག་དགེ་རྒན་དུ་མོ་ཟིག་ངོ་མ་ཅང་གི་དགེ་རྒན་དྲིན་ཆེན་རེད། ངོ་མ་ཅང་གི་བཤད་ན། དགེ་རྒན་མྱིང་ཟིག་ད་ཁིར་གི་རྒྱ་རེད། ལི་ཉིང་ཧྲེང་ཟེར་ནི་རེད། ལི་ཉིང་ཧྲེང་། དེ་ད་དེའི་ནང་སོང་བའི་ཕལ་ཆེར་ལོ་ཚིགས་དུ་མོ་ཟིག་ད་གཟའ་ཉི་མ་གཟའ་ཉི་མ་མིན་ནས་སོང་ནི་མ་རེད་མོ། རེད། དེ་གི་སོང་ལོ་ཚིགས་དུ་མོ་ཟིག་ག་སློབ་ཁྲིད་ཡེད་ལ་ཁིར་གི་ང་། རེད་རེད་རེད། སློབ་ཁྲིད་ལས་གཞུག་ནས་ཁིར་གི་ལྷ་ས་ཡར་བྱ་བ་ལྷ་ས་ཡར་སྤོར་བཏང་ནི་རེད་མོ། རེད་རེད། ལྷ་ས་གི་དམག་གི་ནང་ཡར་བརྗེས་བཏང་ནི་རེད། རེད་རེད། དེ་གི་ད་ང་དེ་ནས་ད་སློབ་སྦྱོང་འགྱོ་ས་མེད་སོང་ནི་རེད། ཨོ་ལེ། མེད་སོང་ནས་ད་ངས་རྫོང་ཐོག་གི་ད་རྫོང་ཐོག་གི་བྱ་བ་ར་ཙིག་ཙིག་དཀའ་གི། རྫོང་ཐོག་གི་བྱ་བ་བསྐྱུར་བཏང་ནས། མར་ཡོང་ནས་ཀ་གི་ད་སྒྱུ་རྩལ་སློབ་གྲྭ་ནང་སོང་ནི་རེད། རེད་རེད། སྒྱུ་རྩལ་སློབ་གྲྭ་ནང་སོང་བས་ཕལ་ཆེར་སློབ་གྲྭ་ནང་ད་སོང་བས་ཕལ་ཆེར་ཟླ་བ་གཅིག་གཉིས་ཙམ་མིན་ནས་འགོར་མེད་ཡ། དུ་མོ་ཟིག་གི་ད་CCTV 青年歌手大奖赛 ཅང་གི་ཡོད་ཁོ་མོ། ཨོ་ལེ་དུ་ཚོགས་ད་ཡ། རེད་རེད། དུ་ཚོགས་དེ་ད་ཞིག་གི་གོ་སྐབས་རེད། ད་དགེ་རྒན་གི་ར་ཁ་པར་གཏོང་གོ་གི། ཁྱེད་ཀྱིས་མཚོན་ན་ར་གོ་སྐབས་ཡོད་ག་ཟིག་རེད། དེ་ནང་ཡིན་ནམ་ན་ཅིག་ཞུགས་སི། དེ་ད་དེའི་ནང་ཞུགས་ནས་ངས་མཚོ་སྔོན་གི་ཨང་དང་པོ་ལོན་ཐལ་ཡ། ད་དེ་གི་ད་དགའ་རྟགས་ལོན་ནོ་དེའི་དྲིན་གི་ད་ང་ཅིག་ཞིག་གི་ལམ་འདྲ་མོ་ཟིག་ཟེར་ནས་བཏང་ཟིག་ཟེར་གོ་ནི་རེད་གོ། དེ་ཟ་གི་ཆེ་ཆེད་སྒྲིག་གཉིས་ཧ་ཏན་ལ། རེད་རེད་རེད། དེའི་ནང་ན་གླུ་ད་གི་ཆ་ཟིག་ན་གང་གི་ལྷན་འཛོམས། ཁ་རྩང་གི་གཏམ་རྒྱུད། རེད། དེ་རྗེས་གླུ་དུ་མོ། འདི་ལྷན་འཛོམས་ཟེར་གོ་ནོ་གླུ་འདི་རྒན་སྨན་བླ་སྐྱབས་གི་ཚིག་བྲིས་ནི་རེད་མོ་རེད། གླུ་འདི་ཁྱེད་དགེ་རྒན་ན་འབྲི་གི་ཞུགས་ནི་ར་དགེ་རྒན་བྲིས་ཁྱོད་ལེན་གི་ཞུགས་ནི་རེད། ལྷན་འཛོམས་ཟེར་གོ་ནོ་གླུ་འདི་ད་འདི་རེབ་གོང་གསེར་མོ་ལྗོངས་ཚོགས་དེ་གི། དོན་ཚོགས་དེ་ད་འདི་དགོང་ཚོགས་འདི་བརྗོད་དོན་ལ་ཡོང་དགོས་གི་ཟེར་ནས། ད་བརྗོད་དོན་ལ་ཡོང་ཙི་ག་དེ་གཉིས་བྲིས་བཏང་ནི་རེད། གཅིག་ད་དེ་ག་གི་ཨ་ཁུ་འབྲུག་ལྷ་གི་ཨོ་ལེ་བྲིས་ནོ་གི་དེ་སེམས་ཀྱི་ལོག་ཕེབས་ཅན་གི་དེ་རེད་མོ། དེ་གི་ད་ཨ་ཁུ་སྨན་བླ་གི་ལྷན་འཛོམས་ཟེར་གོ་ནོ་འདི་བྲིས་བཏང་ངས། ད་ཁི་ཆོ་ཆ་བོ་དེའི་ནང་ནས་གཉིས་ཀ་ད་གཉིས་ཀ་ནང་འདེམས་དང་གཉིས་ཀ་ལེན་རྒྱུ་ཡིན་བཏང་ནས། ད་སྦ་ཡི་ཆི་ཁོ་མོ་བརྗོད་དོན་འདྲ་མོ་ཡིན་བཏང་ནས། ད་ང་ཁ་པར་ཡོང་གོ་གི། ད་ཁོང་ཆོ་རྫོང་འདི་དགོང་ཚོགས་ད་ཚོགས་ལ་ཡེ་གོ་ར། ད་གི་ཆོ་དེ་ལེ་ཡོང་ད་གཅིག་ལངས་ནས་ཨེ་བ་གི་ཟེར། ད་རང་ག་གར་ག་རེ་ངོ་མ་ཅང་གི་བཤད་ན་གི་ཆོ་གར་ག་བཤད་ན་ཟེར་ན། ད་ཅིག་སྦྱོང་ཞོར་སྒྲ་ལེན་ཞོར་ཡིན་ལེ་དེ་གི་རེབ་གོང་ནས་སྒྲ་བླངས་ནི་རེད། ཁར་སང་གི་གཏམ་རྒྱུད་དེ་ཡིན་ནི་རེད། དེ་ཡིན་ནི་ད་ཨ་ཁུ་རྡོ་གྲགས་ང་ཁ་པར་ཡོང་ཐལ་ཡ། ཁོ་རྡོ་གྲགས་ཟེར་ནི་ངས་དེ་མི་ཤེས་གི་གོ་ཁར་གི། ཁོ་རྡོ་གྲགས་ཟེར་ནི་ཡིན། དེ་གི་ཁི་ཆེན་འདི་མོ་ཟིག་ག་ཅིག་ཁར་སང་གི་གཏམ་རྒྱུད་ཟེར་གྱི་ཟིག་ག་ད་འདི་མོ་ཟིག་ཅིག་བོད་གི་སྲོལ་རྒྱུན་གི་ཟེར་གོ་ནོར་གོ། ཅིག་བརྗོད་བྱ་ཡིན་ནི་དེ་མོ་ཟིག་ག་གློག་བརྙན་དེ་མོ་ཟིག་འཁྲབ་བཞག་འདྲ། དེ་མོ་ཟིག་ཅིག་ལས་བཞག་འདྲ། ད་དེ་ནང་ཅིག་གླུ་དབྱངས་དེ་མོ་ཟིག་གོ་གོ་ཁོ། ད་ཅིག་ཁྱེད་ཅིག་བླངས་ན་ཨ་བ་གི་ཟེར། ཁོ་མཚོ་སྔོན་བརྙན་འཕྲིན་ཁང་འདྲ་མོ་ཡིན་ན་ད་ང་ར་དྲིན་ཆེན་རེད། ངོ་མ་ཅན་གི་རླུང་འཕྲིན་འདྲ་བརྙན་འཕྲིན་གཉིས་ཀ་གི་ཁི་ཆེ་ར་ང་རོགས་མང་ང་ཡི་གོ་སྐབས་མང་ང་ཟིག་བྱིན་ཟིག་ད་ང་རང་གི་ར་ངོ་མ་ཅན་གི་བ་ཚོ་ཐུབ་ཚོད་ནས་ཁི་ཆོ་ང་ཟེར་ནི་ཟིག་ངས་མིན་ཟིག་ཟེར་མ་མྱོང་། དེ་ད་ཁིར་གི་ང་དེ་ཨ་ཁུ་གསང་བདག་གི་ད་ཡང་བྲིས་བཏང་ངས་ད་ང་སྟེར་གི་ཡ། ད་ཁྱེད་ཆོ་ཁྱེར་ཡོང་ཟེར། ད་ཁྱེར་ཡོང་ད་ད་ངས་ཚོད་ལྟ་ཟིག་ནི་ར་ད་འདི་བྲིས་མ་གི་ཐོག་ཅིག་བལྟས་ནི་ར་ད་ང་ཞིག་མཛའ་ནི་མཛའ་ནི་ཟེར་ཡིན་ཐལ་ཡ། དེ་ད་ཕལ་ཆེར་མང་འགོར་མེད་ཉི་མ་གཉིས་གསུམ་དེ་མོ་ཟིག་ད་སོང་ནས་སྒྲ་ལེན་གི་སོང་། སྒྲ་ལེན་འདུག་ར་ད་ཨ་ཁུ་གསང་བདག་གི་ར་ད་ས་ཁྱེར་ར་འདང་རྒྱབ་འདི་མོ་ཡོང་བ་ཟིག་ད་ཡོང་མི་ཡོང་ཟིག་ཅིག་ཁྱེར་ར་ཅིག་ཚོད་མི་ཟིན་གི་དེ་མོ་ཟིག་ད་ཞིག་གི་ཁོ་ཞིག་གི་ལོ་འབབ་གི་ཞིག་གི་ཧྲ་ཧྲ་ད་དེ་མོ་ཟིག་གི། དེ་གི་དེ་ཁྱོའི་ཆེད་སྒྲིག་གི་མྱིང་འབྲི་མོ་དུང་ཆུང་དཀར་མོ་ཟེར་གོ་གི་མོ། གླུ་གི་མྱིང་ཡང་དེ་ནང་གི་གླུ་ཁུར་གི་མྱིང་འབྲི་མོ་དུང་ཆུང་དཀར་མོ་ར། རེད་རེད་རེད། དེ་གླུ་དེ་ཉན་ན་ནང་གི་ཁུ་གི་དེ་དབྱངས་གི་ཁྱད་ཆོས་འདྲ་མོ་ཁྱོད་ཀྱི་དཔའ་རིས་གི་ཕ་ཡུལ་གི་དམངས་གླུ་གི་ཁྱད་ཆོས་ཟིག་ལོག་ག་ཆེད་སྒྲིག་འདི་ཚགས་དེ་གི་ད་ཕལ་ཆེར་2008་གི་ལོ་ད་ཡིན། ཕལ་ཆེར་དེ་མོ་ཟིག་ག་ཚགས་ནི་རེད་དྲ། 2009་གི་ལོ་བྱེ་མ་ར་བཅབ་ནི་རེད་མོ། རེད་རེད། ད་དེ་གླུ་དབྱངས་དེ་ཕལ་ཆེར་ད་2005་གི་ལོ་ཟིག་ག་བྲིས་བཞག་ནི་རེད། མཚོ་སྔོན་པོ་སྟོད་གླུ་ཟེར་ནི་ར། དགོང་ཚོགས་དེའི་གཞུག་ཟིག་ག་ད་ཨ་ཁུ་མ་ལ་ངས་ཞུ་བ་ཡིན་ནི་ད་དེ་ངས་ངི་ཆོ་དུ་ར་ཟིག་ཤེས་ནི་མ་རེད། ད་ངས་ཅི་དེ་མོ་ཟེར་གོ་གི་ཟེར་ནི། ད་ཁྱེད་ཅིག་ལྟ་ཟེར། དེ་གི་ད་ངས་ཁིར་གི་ཅིག་དཔའ་རིས་གི་ང་རང་ཚོ་རང་གི་ཤེས་ཚོད་གི་ད་དཔའ་རིས་གི་ཅིག་ས་ཆ་ས་ཅིག་རང་གི་རྒྱུས་ཡོད་ནི་རིགས་ག་མང་ང་ཟིག་ཅིག་ཁིར་གི་ཧ་ར་ངོ་སྤྲོད་ཡིན་ནི་དེ་ཡིན་ནི། ད་ཁིར་གི་བྲིས་བཏང་གཞུག་ནས་ད་དེ་དབྱངས་རྟ་འབྲི་མི་ཤེས་གི། ངས་མྱི་མང་ང་ཟིག་གི་ལག་བཞག་ནི་རེད། ད་ཕལ་ཆེར་དབྱངས་འབྲི་ནི་ཟིག་མྱི་བཞི་ལྔ་ཟིག་ལག་བཞག་རེད་རེད། བཞག་ནི་རེད། ད་ཁིར་ཆེ་བྲིས་ཆུང་ནི་ད་ཅིག་གཞུང་ལུགས་ཚིག་ཅིག་མེད་ནི་འདྲ་མོ་ཅིག་ད་མང་ང་ངི་སྐད་ཅིག་ཅིག་མཐོན་པོ་ཅན་གོ་དྭངས་མོ་ཅན་གོ་དེ་མོ་ཟིག་རེད་ལ། དེ་གི་ད་མང་ང་ཟིག་གི་ངི་སྐད་དེ་འདང་རྒྱབ་ཡས་ད་རང་ཚང་མ་གི་ཅིག་མཐོན་པོ་མཐོན་པོ་དེ་མོ་ཟིག་ཅིག་སྐད་སང་སང་སང་ཡིན་ནི་དེ་མོ་ཟིག་བྲིས་བཞག་གི། དེ་ད་ད་གཞུང་ལུགས་ཚིག་མེད་གི། དེ་གི་ད་ཅིག་ཡང་ཡང་འོར་གི་མྱི་ཟིག་བཙལ། ཡང་འོར་གི་མྱི་ཟིག་བཙལ། དེ་ད་རང་གི་འདོད་ཐོག་དེ་ར་ཙམ་མི་ཡོང་གི། གཞུང་ལུགས་ཚིག་དེ་ར་ཙམ་མི་ཡོང་གི། བཞུགས་བཞུགས་བཞུགས་ནི་ད་རང་གི་ར་བཀོད་པ་མེད་གི། ད་བཞག་བཞག་བཞག་ནི་མཐའ་མཇུག་ང་མ་ཟིག་ཉིན་ཚིག་ཟིག་ད་རང་གི་ཅིག་ཡུ་གི་དེ་ངི་ཆོ་དཔའ་རིས་གི་ད་མ་ཎི་གི་དབྱངས་རྟ་ཅན་གོ་ད་དེ་མོ་ཅིག་གཞུང་ལུགས་གི་དབྱངས་རྟ་ཅན་གོ་ད་དེ་མོ་དེ་ཟིག་ག་ཚོད་ལྟ་ཡི་ལ་ཧ་ར་ཅིག་དེའི་ཐོག་བརྟེན་ནས་འབྲི་རྒྱུ་ན་ཅིག་ཨོ་བ་བསམ། ད་རང་གི་དེ་གི་ཚོད་ལྟ་ཡི་ལ་ད་དེ་དབྱངས་ང་རང་གིས་བྲིས་ནི་རེད། ཚིག་ཨ་ཁུ་སྨན་བླ་གིས་བྲིས་ནི་རེད། དེ་ད་ཁྱོད་ཁོང་གི་ད་ཐེངས་དང་པོ་བོད་གི་ལྟ་མཁན་རྣམ་པ་ཟེར་གོ་ནོ་ར་བརྙན་འཕྲིན་ནང་གི་ཁྱོད་གླུ་དང་པོ་ཉན་ནས་ད་བར་དུ་ད་མང་ཆེ་བ་ཕ་སྐད་གི་གླུ་ཏག་ཏག་ར། རེད་རེད། ད་དེ་མི་ཚད་ཁྱོད་དཔའ་རིས་གི་ཁྱོད་ཕ་ཡུལ་གི་ཞ་ཡི་ཆོ་བོད་ཡིག་སྦྱང་རྒྱུ་ཕ་སྐད་སྦྱང་རྒྱུ་ར་འདིའི་སྐོར་གི་བྱ་བ་ཟིག་ཡོད་མོ། རེད་རེད་རེད། བྱ་བ་དེའི་གནས་ཚུལ་ཙམ་ཅིག་ངོ་སྤྲོད་བྱས་ན། ད་མང་ང་ཟིག་ག་ཁ་བརྡ་ཡི་ལ་སོང་ད་ཚོ་ཁྱོད་གང་གི་ཡིན་ཟེར་ད་ཚོ་ང་དཔའ་རིས་གི་ཡིན་ཟེར་ན། དཔའ་རིས་གང་ཟིག་རེད། དཔའ་ལུང་གི་སྡེ་བ་ཟིག་ན་མིན་ན་ཟེར། དེ་གི་འདྲི་ནི་རེད་ཡོད་གི། དེ་ལྟ་ན་ད་རང་གི་ར་ཚོད་ནི་ད་ངས་ཡིན་ནམ་ན་ཅིག་ཧྲ་ལ་ཟིག་ཡོད་གོ་དང་ཟེར་ན་ད་ངི་ཆོ་ས་ཆ་ནས་འདི་གི་ཤེས་བུ་ལས་ཅིག་ད་ལྷག་ཏུ་སྒྱུ་རྩལ་གི་ཕྱོགས་ནས་ཅིག་བ་གོ་རུང་འདི་མོ་ཉུང་གི། ད་ རྒན་པ་གི་ནང་ནས་ད་ཅིག་ཨ་ལགས་དོར་ཞི་ཅན་གོ་དཔའ་རིས་སེང་ཞིག་ཅན་གོ་འདི་རྒན་པ་གི་བཅབ་ན་ཅིག་ལོ་ལོན་གི་བཅབ་ན་དེ་མོ་ཙ་ཡོད་ཁོ། དེ་ཡིན་རུང་ལོ་ཉུང་གི་བཅབ་ན་ད་མེད་ནི་ར་མིན་ན་ཐང་ར་ད་ལྷང་བ་ཡོད་ནི་དེ་མོ་ཞིག་ཉུང་གི། ལྷག་ཏུ་བོད་ཀྱི་རིག་གནས་ཀྱི་འདི་ཕྱོགས་ནས་ཤེས་ནི་འདི་ཕྱོགས་ནས་ཙི་གེ་ཙི་ཨེ་རེད་ཅིག་ཁ་ཕྱོགས་ས་ནས་དེ་མོ་ཙི་གེ་ཙི་ཉུང་གི། ད་དེ་གི་བཟེ་དང་ད་ཚོ་ཁྱོད་དཔའ་ལུང་གི་སྡེ་བ་ཟིག་གི་རེད་པ་ཟེར་ད་ཚོ་རང་གི་ར་ད་ཁྱོད་རང་གི་ཧྲ་ལ་ཡེ་གོ་དང་ནི་རེད། སེམས་ནས་ལ་རང་གི་ཅིག་དེ་མོ་ཟིག་འདོད་གི། དེ་ལ་ད་རང་གི་དེ་གི་ཕྱིར་འདང་རྒྱག་སྐོར་ད་ཚོ་ད་རང་ག་ལུང་བ་དེ་ནང་ན་ཡོད་དུས་ད་ཚོ་ད་དེ་ངོ་མ་ཅང་གི་འགྱུར་ལྡོག་ཡོད་ན་མེད་ན་དེ་གནས་ཚུལ་དེ་ར་ཟིག་མི་ཤེས་གི། ད་ས་ཆ་དེ་ནས་མར་དེ་ལ་ས་ཆ་གཞན་པ་སོང་ད་ཕྱིར་ར་ཕ་ཡུལ་དེ་ཧ་ར་ཕྱིར་དེ་ལྟ་སྐོར་ད་ཚོ་ད་ངོ་མ་ཅང་གི་ཅིག་ད་ཁིར་གི་རིག་གཞུང་གི་ཕྱོགས་ན་ཡིན་ན་ཆོག་རེད། ཕྱོགས་གང་གི་སྟེང་ན་ར་ད་ཅིག་གནས་ཚུལ་ཆི་མོ་ཟིག་གནས་སྟངས་ཆི་མོ་ཟིག་ན་རང་གི་ད་ས་བོ་ཟིག་ཅིག་ཤེས་ནི་ན་མོ་དེ་མོ་ཟིག་རེད། དེ་ནས་ད་རང་ག་ཕྱིར་ར་ལོག་བས་ད་དེ་སོང་ད་ས་ཆ་རང་ནས་ད་ལོ་ལོན་དེ་མོ་བཙལ་ནས་ད་གླུ་ཡིན་ན་ཆོག་གོ། ཁིར་གི་སྟོད་གཞས་ཡིན་ན་ཚ་ད་རི་ཆུ་གི་དེ་རིག་གནས་ཅན་གོ་ད་བོད་གི་ས་ཆ་གང་ང་སོང་ན་ར་རང་ས་ཆ་གི་རིག་གནས་དེ་ཡོད་ཁོ་མོ་ཡིན་ན། དེ་ཚོ་ཅིག་སློབ་སྦྱོང་ཡེད་གོ་གི་བསམ་ནས་ཕྱིར་ར་ཡུལ་ཧ་ར་སོང་རེད་ད་ཚོ་ད། ལོ་ལོན་མང་ང་ཟིག་ག་དྲིས་རེད་ད་ཚོ་ད་ལོ་ལོན་མང་ང་ཟིག་ལག་མགོ་ནས་བཟུང་དང་ད་ངུ་གི་ཡ། ད་མྱིག་ཆུ་འཐོར་གོ་ངོ་མ་ཅང་གི་རང་ག་ར་སེམས་འགུལ་ཐེབས་གི་མོ། དེ་མོ་ཟིག་ད་ཁུ་ཆུ། ད་དེ་མྱིང་ང་ཆི་ཟིག་གོ་ནོར་གོ་ད། སྲོལ་རྒྱུན་གི་ཁིར་གི་རིག་གནས་གི་མང་ང་ཟིག་ཤེས་ནི་ཅང་གོ་ད་དཔེར་ན་བཤད་ཤེས་ནི་འདོན་ཤེས་ནི་ལེན་ཤེས་ནི་ཕྱོགས་གང་གི་ཡིན་ན་ར་ཤེས་ནི་དེ་མོ་ལོ་ལོན་ཡོད་ཁོ་མོ། ད་ཡོད་གི་ར་ད་ཆོ་གོ་ད་ཆི་ཟིག་རེད་ཟེར་ན་ད་ཁིར་ཚང་གི་བུ་ཆོ་ཡིན་ན་ཙ་ར་ཙི་རེ་ཟིག་ཁ་ཕྱོགས་སུ་ཙ་མོ་ཙི་གེ་ཟིག་ཤེས་ནི་རེད། ད་ཚ་བོ་ཆོ་ད་པར་དཔེ་རྒྱབ་ས་མི་འཇུག་ད་ཆོ་དམངས་ཁྲོད་གི་སྒྱུ་རྩལ་པ་ད་ཆོ་མང་ཆེ་ཤོས་ངག་རྒྱུན་འདྲ་མོ། འུ་ཆོ་བོད་གི་ད་མ་ར་རྒྱུད་ཆོ་གི་ཁིར་གི་ཐབས་འདྲ་མོ་མང་ཆེ་ཤོས་ངག་རྒྱུན་འདྲ་མོ། ཡི་གེ་དེ་ར་ཤེས་ནི་ཞིག་ཉུང་གི། དེ་ད་ན་ཁུ་ཆོ་ད་ཆི་ཟིག་ཟེར་གི་ཟེར་ན་ད་ཁུ་ཆོ་བྱུང་ཁུ་ཆོ་ཁུ་སོང་ན་ད་འདི་ཆོ་ཚང་མ་མེད་འཇུག་ད་ཁུ་ཆོ་ཞིག་སེམས་སྡུག་གོ་གི་ཡ། ད་སེམས་ཁུར་ཞིག་གི་ཆེ་གོ་གི། ད་ཁུ་ཆོ་ད་ཉེན་ཁ་ཞིག་གི་ཆེ་གི། ཁུ་ཆོ་ལོ་གཉིས་ལོ་རེ་ལོ་རེ་ཅིག་ཆེ་རེ། ཁུ་ཆོ་ཚ་བོར་གི་ད་བཤད་ན་ར་ཧ་མི་གོ་གི། བཤད་ན་ཉན་ར་མི་ཉན་གི། ད་ཧ་གོ་གི་མེད་གི། དེ་ཁུ་ཆོ་ད་ཞིག་གི་དཀའ་གི། ད་ཨ་ཆོ་འདི་ད་འདི་གི་ད་ད་ན་ད་ཨ་ཆོ་ས་ཆ་ན་བྱུང་འདི་གི་ཚར་འཇུག་ཅི་རེད། ད་དེ་ཕྱོགས་ནས་ཁ་བརྡ་དགོས་ད་ཚོ་ད་རང་གི་སེམས་ན་ར་ད་ནག་ཁུ་ཟིག་ཅན་གི་ཡོད་རྒྱུ་ཡོད་ནི་རེད་མོ། ཡིན་ན་ཡོད་ནི་རེད། ད་ལོ་ལོན་ཆོ་གི་དེ་གི་བཤད་དང་ད་ཚོ་རང་གི་སེམས་ནི་རེད། ད་ལྷག་ཏུ་ལྷག་ཏུ་ཆི་གོ་རང་གི་དེ་ཨོ་ད་ཅིག་ལས་དོན་ད་འདི་ཅིག་ཡིན་ནམ་ནམ་བྱ་བ་ཟིག་ལས་གོ་གོ་བསམ་ནས་དེ་ཅིག་དེ་མོ་སེམས་ཚག་གཅིག་གི་ཡ་དེ་མོ་ཟིག་ཡོང་གི། དེ་གི་ད་ངས་ར་ཅིག་ཁུ་ཆོ་ཅིག་ཆོ་ཐབས་ཤེས་ཡོད་ཟིག་རེད། དེ་གི་ད་ང་ཐབས་ཤེས་ཟིག་གང་ན་ཡོད་ར་ཡོད་ནི་མ་རེད། ད་ངས་ཟིག་ད་ངས་ང་རང་གི་བ་ཚོད་གི་བྱ་བ་ཟིག་ཙ་ར་ཙི་ར་ཅིག་ཨོ་བ་རེད་ད་ར། ཟེར་ནས་དེ་གི་ད་རང་གི་ཅིག་དེ་ནས་བུ་ལས་ད་རང་གི་དེ་ཟབ་སྦྱོང་འདྲ་མོ། ད་ངི་ད་སློབ་གྲྭ་ཟིག་ཡིན་ནི་མ་རེད། ཟབ་སྦྱོང་ད་གཙོ་བོ་དབྱར་གནང་ར་དགུན་གནང་གི་དུས་ཚོད་བེད་སྤྱོད་ལས་དེ་གི་གསོ་གོ་ནི་རེད་མོ། དེ་གི་ད་འགོ་རྩོམ་ནི་རེད། ད་དེ་ནས་བུ་ལས་ད་ངས་ཅིག་ཡ་མ་རེད། ད་དཔེར་ན་ཁིར་གི་དབྱར་གནང་དགུན་གནང་གི་དུས་ཚོད་དུ་ཐོན་ནས་ཡོང་གི་ད་ཚོ་ད་དགེ་རྒན་བཙལ་རྒྱུ་ར། སློབ་ཁང་བཙལ་རྒྱུ་ར། སློབ་ཁང་ད་ར་བཙལ་ཁ་ཞིག་དཀའ་གི། སློབ་ཁང་བཙལ་རྒྱུ་ད་དེ་ནང་ནས་དབྱར་ཁ་ཙི་གེ་ཟིག་དྲག་གི། ཡང་དགུན་ཁ་ཡིན་ན་ཡང་ཞ་ཡི་ཆོ་ཅང་གི་མོ། ཡང་རྡོ་སོལ་ཉོ་རྒྱུ་ཅང་གོ། དེ་ནང་ན་ཡང་ལས་ཀ་ལྷག་མ་ཡོད་ཁེ། ད་ཞ་ཡི་ཆོ་གི་བདེ་འཇགས། དྲག་གི་ཆེ་རྩ་འཛུགས་རྒྱུ་ར་སློབ་ཁང་བཙལ་རྒྱུ་ར་དགེ་རྒན་གདན་འདྲེན་རྒྱུ་ར་ཚང་མ་འགྲོ་སོང་ར། འགྲོ་སོང་དུ་ཁྱོད་རང་གི་སྒེར་གི་སྟེར་གོ་ནི་ར་ཁྱོད་ལ་ལོང་འབྲེལ་བ་ཡ་རེ་ཉིན་མོ་ང་བཙལ་ཡ་སྟེར་གོ་ནི་ར། ད་རང་གི་སྟེར་གོ་ནི་རེད། རང་གི་སྟེར་གོ་ནི་རེད། རང་གི་སྟེར་གོ་ནི་རེད། ད་དང་མ་འདྲ་མོ་ཡིན་ན་ཙི་གེ་ཙི་ཞིག་རང་གི་སེམས་ཚག་འདྲ་མོ་ཙི་གེ་ཙི་ཅིག་གི་མགོ་མ་མགོ། མགོ་མ་མགོ་ངི་བསམ་བློ་འདྲ་མོ་ཡིན་ན་ད་ངི་ཆོ་ས་ཆ་ནས་ཡོད་ག། ད་དཔེ་འཇོག་ན་བོད་ཙི་གེ་ཙི་བོད་གི་ཁ་བྱང་ཙི་གེ་ཙི་མང་ནས་སྡེ་བ་ཟིག་གོ་ནོར་གོ། སྡེ་བ་ཙི་གེ་ཙི་ཅིག་ལོག་ལོག་ཡིན་ལ་བསྡད་དོ་ནི། ཁྱིམ་ཚང་ཅན་གོ་ཙི་གེ་ཙི་རྩ་འཛུགས་ཡི་ཁ་རྩ་ནས་དེ་མོ་སྡེ་བ་ཟིག་ག་གཉིས་གསུམ་ཟིག་བོད་སྐད་རྒྱ་སྐད་གཉིས་ཀ་ཤེས་ནས། དེ་མོ་སྡེ་བ་ཟིག་ག་ཁ་ཁར་ཟིག་གཉིས་གསུམ་ཟིག་ཡིན་གྱི་ན་ད་བསམ་ནོར་མོ། ད་བསམ་ནི་རེད། ད་ཅིག་མགོ་མ་མགོ་གི་དེ་ཙིག་ཡོང་གོ་ད་ཚོ་ད་ཁྱིམ་མཚེས་སྡེ་བ་གི་ཤེས་ཚང་ད་ཚོ་ཡང་བསམ་འཆར་བཤད། ཡང་ཅིག་གི་ཡང་བསམ་འཆར་བཤད། དེ་མོ་ཡིན་ནི་ད་བཀོད་པ་མེད་ལ། འཛུགས་དུས་གི་བཟའ་ཐར་སྡེ་བ་བརྒྱད་དེ་དང་ནི་མོ། སྡེ་བ་བརྒྱད་ཚོགས་དང་། དེའི་ཕྱིར་ལོ་ཚོགས་གོ་ད་ཚོ་ད་གཞན་པ་རིག་གི་ཡང་བཤད་ལས་ཕྱིར་ད་བཀོད་པ་མེད་ལ། སྡེ་བ་11་ཚོགས་དང་ནི་རེད། སྡེ་བ་11་ཚོགས་དང་ད་ཚོ་ངས་ཅིག་རྩིས་ནི་རེད། ད་དགེ་རྒན་ཟིག་ག་25་ཡིན་ན་རྩ་རིག་ན་ཅིག་ཡོད་གི། ཅིག་མང་གི། དེ་དང་ད་ངར་གི་ཞིག་སེམས་ཚག་ན་མོ་ཞིག་གི་ཅིག་གི་དགེ་རྒན་གི་ཟླ་ཕོགས་སྟེར་དགོས་གོ། རྡོ་སོལ་ཉོ་དགོས་གོ། དཔེ་ཆ་ཉོ་དགོས་གོ། འབྲི་དེབ་ཉོ་དགོས་གོ། དེ་ཧན་ཆ་གོ་ད་དེ་མི་རིགས་ས་ན་ད་འགྱུར་དགོས་མང་ཟིག་ཡོད་ཁེ། ད་གཅིག་རེད། དེ་ཧན་ཆ་གི་ཨ་ཐུར་གི་རང་གི་སྐད་ད་ཆི་ཟེར་ན་ད་དེ་བདག་ཡིད་འགྱུར་དཀའ་གི། ད་དེ་བྱ་བ་འདི་སྒྲུབ་པའི་ད་རག་གོ་དུས་ཚོད་ཆི་མོ་ཟིག་འགོར་སོང་། ད་ད་རག་གོ་ད་ཕལ་ཆེར་ལོ། ད་དུས་ཚིགས་ད་ལོ་5་རེད་གོ། ལོ་5་རེད། གྲུབ་འབྲས་རང་ཆེ་གི། ད་འདི་ནང་ད་དུ་མི་གཅིག་གི་ཡ། ཁ་ཁར་ངི་གི་དུ་གི་ས་གནས་གི་ད་དུ་བོད་ཡིག་དུ་དུ་ར་དང་མ་ཟིག་མེད་ནི་ཁོ་གི། དེ་ནང་ནས་ད་བོད་སྐད་དང་རྒྱ་སྐད་གཉིས་ཀ་ཤེས་ནི་སྐོར་ཟིག་ཡོད་ནི་རེད། བོད་སྐད་ཅང་མི་ཤེས་ནི་སྐོར་ཟིག་ཡོད་ནི་རེད། ཡང་ཁ་ཁར་ད་རྒྱ་སྐད་མི་ཤེས་ནི་ར་ཡོད། རྒྱ་སྐད་མི་ཤེས་ནི་ད་ཞེ་གི་ཉུང་གི། དེ་ལྟ་ན་ད་བོད་ཡིག་ཤེས་བོད་སྐད་ཤེས་ནི་ར་ད་ཙིག་ཟིག་ཧྲ་གི། ད་ཕ་མ་ཆོ་གི་ར་ད་ཤེས་གི་རེད། དེ་ཁོ་གི་ད་ཕ་མ་ཆོ་གི་ར་ཧྲ་ལ་ཤེས་ཀྱང་གོ་ཤ་ལེ། ཅིག་མི་ཤེས་ནི་ར་ད་ཁ་ཁར་ད་རུང་གི་ཅིག་ཡོད་ནི་རེད། ད་ཅིག་དང་མ་ཟིག་གི་ཀ་ཁ་ག་ང་ཚོ་ནི་རེད། ད་ད་རུང་གི་ཕལ་ཆེར་སློབ་རིམ་དང་པོ་ད་རུང་ང་མ་ཧེ་མེད་ནི་དང་པོ་ར་ཡོད་གི། ད་ཙིག་ཟིག་ཧྲ་ནི་ར་ད་ངོ་མ་ཁིར་གི་ཅིག་མ་རབ་དོན་ནས་བ་འཇུག་གི། ད་ཙིག་ཟིག་ཧྲ་གི། ད་ཡང་ཧྲ་ས་ཟིག་ད་ཁུ་ཆོ་གི་མང་ཟིག་གི་བསམ་བློ་བསྒྱུར་བཏང་ཟིག་ཨོ་འདི་ར་སྦྱོང་རྒྱུ་ཟིག་འདི་འདི་སྦྱོང་ཉན་དགོས་ག་བསམ་གི། ད་སྦྱོང་ན་ཆོག་ག་བསམ་གི་དེ་མོ་ཟིག་ཡོད་གི། ད་ཁྱོད་རང་ག་ནི་གླུ་དབྱངས་གི་ཕྱོགས་གི་ད་གླུ་གི་ཕྱོགས་གི་ད་ཨ་མདོ་ས་ཆ་གི་ཚང་མ་ཁྱོད་ཤེས་གི་རེད། ལོ་འདི་ཁྱོད་རང་ཁྱོད་ལྷ་ས་གི་འདི་ནང་མ་སྟོད་གཞས་གི་འདི་སྐོར་ལ་ཁྱེད་རང་གི་སློབ་སྦྱོང་བཞག་མོ། དེ་ད་གླུ་ར་དེ་མོ་ད་ཕྱི་ཚོ་ཐོན་འདོད་ནི་ཡོད་མོ། དེ་སྐོར་དུ་དུ་སྦྱང་རྒྱུ་གི་འདུན་པ་དུ་ཆི་བྱེད་ཀྱི་ནི་ན། ང་ཡང་ཤེས་གི་ཅིག་བྱ་བ་གསར་བ་དུ་ཅིག་ཡིན་ན་མིན་ན་ཤེས་ད་མི་འདོད་ནི། ཉན་ཆོག་ཅིག་ག་ནི་དུ་ནི་འདི་ཡིན། དང་མ་ངི་སུ་བྱ་ཡིན་འདི་གི་གློག་མེད་གི་མོ། ངི་ཆི་ས་ཆ་ནས་སྒྲ་དུ་འཕྲུལ་ཆས་མང་ཉན་ནི་རེད། དེ་ན་ད་དེ་ནང་ད་ཨོ་ཁུ་ཆོ་གླུ་ད་འདི་མོ་ལེན་གི་ད་དུ་གི་ཟེར་ཅི་ཟིག་ག་ཅིག་ཨོ་ཨ་རྩེ་ཟེར་ཅི་ཟིག་འདི་མོ་ཟིག་ལེན་གི་ད་དུ་གི་ད་ངུ་ཆུ་ར་གཉིས་ཀ་མི་གཅིག་གི་ཡ། འགུག་ཚུགས་ར་ཚང་མ་མི་གཅིག་གི། དེ་སྒྲ་དུ་འཕྲུལ་ཆས་ནང་ན་ཡང་མཚམས་མཚམས་མ་འདི་དབུས་གཙང་ཕྱོགས་གི་ད་འདི་ནང་མ་ཅན་གོ་འདི་མོ་གི་རྙིང་བ་གི་སྐོར་གི་དུ་མོ་དུ་མཚམས་མཚམས་མ་གཏོང་རྒྱུ་རང་གི་ཅིག་ཙིག་གེ་ཟིག་གོ་མྱོང་ཟིག་ར། ད་ཁི་རེ་ཅིག་ཧ་འཇའ་མ་གོ་ནི་མཐོང་ཡོད་གི། གོ་རང་ག་མཚོན་རྒྱུ་ན་རང་གི་མྱི་ཚེ་གཅིག་གོ་བློ་བཟང་དང་ཅང་མི་ཤེས་ན་བློ་བཟང་ཡིན་ན་མི་འདུག་གི་མོ། དེ་ཁོ་གི་ད་འདི་ནང་ཅིག་རང་ག་རྩ་ཟིག་ལོག་རྒྱུ་དཀའ་མོ་རེད་དྲ། ཡང་ཅིག་མྱི་ཚེ་གཅིག་གོ་བློ་བཟང་དང་ད་བློ་ལེན་རྒྱུ་མི་ནི་ཅིག་མི་ཤེས་ནི་དོ་ཟ་ཡང་ཡིན་ན་མི་འདུག་གི་ད། མ་མཐའ་ར་རང་གི་བོད་གི་རིག་གནས་འདི་ས་ཆ་རེ་རེ་གི་དར་ལུགས་ཟིག་ར་ཨ་རེ་ཁུར་གི་ཅིག་འབྱུང་ཁུངས་ཟིག་ར་ད་ཁུར་གི་ཅིག་བྱ་སོ་སོ་ཡོད་ཁོ་མོ་ད། ད་དང་མ་ངས་ངོ་ཤེས་དུ་མོ་གི་ལག་ནས་དེ་སྒྲ་ཐག་ར་དང་མོ་དུ་མང་རྩ་དང་ངས་མང་ང་ཟིག་ཉན་མྱོང་ཡ། ཉན་མྱོང་ཡ། གཞུག་ནས་ད་ན་ནིང་ད་བརྒྱུད་ནང་འགྲོ་ས་གོ་འདྲ། ད་ང་ལྷ་ས་ཡོང་ནས་ཙིག་གེ་ཟིག་བསྡད་བཏང་ཡ། གཟའ་ཚིག་ལྷ་ས་ནས་བསྡད་བཏང་། དེ་ག་ད་ངོ་ཤེས་སྐབས་ཀྱི་ལས་ཡ་མར་འདི་ཐག་ཉེ་ནས་ད་དུ་མོ་ཁུར་གི་སྡེ་བ་ནང་སོང་ཁ་ཁར་ཉན་ནི་ར་ཡོད། ཁ་ཁར་ད་འདི་ནས་ལྷ་ས་གྲོང་ཁྱེར་ནང་ནས་ད་ཁུར་གི་གཞི་འཛིན་པ་ཡོད་གོ་མོ། ད་ཁུ་ཆོ་སོང་བློ་དྲིས་ནས་ཁུ་ཆོ་གི་དེ་ལོ་རབས་གི་ད་མང་ཟེར་སྐད་ཆ་བཤད་ལས་རང་གི་ཉན་ནས་དུ་མོ་དུ་མོ་རེ་ཡིན་ནས་ཙིག་གེ་ཟིག་བསྡད་བཏང་ཡ། ད་ངི་ན་ནིང་གི་དེའི་ཆེད་སྒྲིག་གསར་བ་དང་གི་གཡུ་ཐོག་ཟམ་པ་ཅན་གོ་ད། ད་རང་གི་འདི་ཡོང་ནས་ཁོ་ར་ཅིག་ཤར་ར་སོང་ད་ད་བྲིས་ནི་རེད། གཡུ་ཐོག་ཟམ་པའི་ཡ་ལ་སྒང་ལ་འགྲོ་དེ་ལ་སུ། ཆུང་རྗེ་